དེ་རིང་སུད་སི་གྲོང་ཁྱེར་ཇི་ནི་ཝ་ལ་འཛམ་གླིང་འདི་ག་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་རྩ་འཛུགས་དེ་བྱུང་ནས། འགྲོ་བ་མིའི་ཐོབ་ཐང་ཡོངས་ཁྱབ་གསལ་བསྒྲགས་བྱས་ཀྱི་ལོ་ངོ་70་འཁོར་བ་དང་། རང་རེའི་བོད་ཁ་བ་གངས་ཅན་གྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་ལ་འཛམ་གླིང་ཞི་བདེའི་བྱ་དགའ་ཐོབ་ནས་ལོ་ངོ་33་34་ལྷག་འགྲོ་བའི་གི་དུས་ཚོད་འདི་དང་བསྟུན་ནས། སུད་སི་དང་ལི་ཤིན་སི་ཐན་གྱི་བོད་རིགས་མི་མང་སྒྲིག་འཛུགས་ཀྱི་གོ་སྒྲིག་འོག་ལ། གཞིས་ལུས་རྒྱ་ཆེའི་མི་མང་གི་སྐུ་གསུང་ཐུགས་ཀྱི་མགྲིན་ཚབ་གནང་ཐུབ་ཡག་གི་ཡོ་རོབ་ལ་གནས་བཞུགས་ཀྱི་ང་རང་ཚོའི་ཇི་ནི་ཝ་རང་གཞུང་དོན་གཅོད་སྐུ་ཚབ་དོན་གཅོད་སྐུ་ངོ་འཕྲིན་ལས་ཆོས་སྐྱིད་ལགས་དབུས་པའི་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཚོགས་གཙོ་ཚོགས་གཞོན་འཐུས་མི་རྣམ་པ། དོན་གཅོད་ཟུར་པ། ཕྱག་སྦྲེལ་སྤྱི་འཐུས་ཟུར་པ། སླར་ཡང་དེ་རིང་ཡུ་རོབ་ས་གནས་གཞན་དང་མ་འདྲ་བར་སྐད་འབོད་འདི་གི་མི་མང་གི་ཁྲོད་ལ་མི་རབས་རྒན་པ་ལོ་60་70་སླེབས་པ་དེ་འདྲ་མང་པོ་ཅིག་ཆིབས་བསྒྱུར་བསྐྱངས་ཤིང་། ཧ་ཅང་གི་སེམས་ལ་མིག་ལྟོས་བཟང་པོ་དང་སེམས་ཤུགས་སྐྱོ་བོ་བ། མི་རབས་གསར་པ་ཚོ་ཡིན་ན་ལམ་སྟོན་དང་ཞབས་ཕྱི་ཡོད་པ་བསམ་བྱས་དེ་འདྲའི་གི་སེམས་ལ་མི་མང་པོ་ཅིག་ཆིབས་བསྒྱུར་གནང་ཤག་ཆིབས་བསྒྱུར་གནང་དགོས་ཀྱི་རེད། ལོ་ཆུང་བ་ཚོ་དར་མ་མང་པོ་ཡོད་འདུག་ཨ་ནི་ད་ལྟ་ཛུ་རིག་གི་ད་ལྟ་བ་ཐག་རིང་པོ་ཞེ་དྲག་རེད། རྣམ་པ་ཚོ་ད་རུང་ཞོགས་པ་སྤྱི་སྤྱོད་རླངས་འཁོར་མེ་འཁོར་ལ་འདི་འདྲ་དུས་ཚོད་བཅད། གནམ་གཤིས་གྲང་མོ་འདི་འདྲ་ཡིན་ན་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་འདི་འདྲ་ཆིབས་བསྒྱུར་བསྐྱངས་ཤག་དེ་འདྲ་སོང་ཙང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་རེད། ང་རང་སྒེར་གྱི་ངོས་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན།